ཆེ་མོ་མོ་ག་ད་ཡ་ལ་སི། ལོ་ཁ་ལ་བུ་ཆེ་ལོ་མོ་མོ་ལོ། ལོ་ལོ་ཆེ་ལོ་ལོ་ཆེ། ཡིན་ངན་པ་ཟེར་ཆེ་ལོ། ཡག་པོ་ལྟ་ཡི་འདུག་ག་ཨོ་ཆེ་ཨོ་ཆེ་མོ་མོ་ཚེ་རིང་ལོ་ཚེ་རིང་བུ་ཆེ་ཡ་ལོ། ལོ་ལོ་ཆེ་ད། ཆེ་མིན་པས། ལོ་ཚེ་རིང་བུ་ཆེ་ལོ་མོ་མོ་ལོ་ལོ། གཏོང་བ་ལ་ལོ། བའི་ཁྱོད་རང་བའི། མོ་མོ་ཞལ་འདེབས་བྱས་ལ་སི་བའི་ཞེ། ཞལ་འདེབས་འགྲོ་གིན་ད་ལོ། ལོ། ཡ་ད་ང་འགྲོ་གིན་ད་ལོ་སེ། ཨ་ཨོ། ཨ་ས་རེད། དེ་ད་ཨམ་ཉོས་ཤིན་ཏུ་ཞིམ་པོ་རེད་དེ་ཆེ། ཞིམ་པོ་འདི། ཀོ་ལི་གལ་ལ་སླེབས་སོང་། ད་འགྲོ་དེ་མེ་སོར་ལ། ཨ་ལེ་ཁོ་ག་རེ་ཟ་འདུག་ཤིང་ཏོག་ཟ་འདུག་ཤིང་ཏོག་བཟོ་ངེས་ལེ་ར་ཁོ་འདི་ནམ་རྒྱུན་འདི་གའུ་ཡོད་ར། སྐེ་འོར་རྒྱ་ནི་ཡོ། ཞིམ་པོ་དེ། ཞིམ་པོ་དེ། རྒྱ་གར་དུ་བ་ལ་རྒྱུག་འགྲོ་འགྲོ་འགྲོ་བྱེད་དུ་ཡོ། པྲི་ཡ་པར་ན་ལེ་ཟ་ཡ། གི་འུ་ནུ་མ་དེ། ཏེན་ཤ་ཤི། ཏུ་ཟུག་ད་ཤིང་ཟུག་ད། ཞིམ་པོ་དེ། ང་ཚོ་པྲི་ཡ་པར་ན་ལེ་ཟ་ཡ། ཨ་ནི་ཤིང་ཏོག་བཙོང་ངེས་ལེ་ཟ། ཁོ་འདི་ནམ་རྒྱུན་འདི་ལ་དགའ་བོ་ཡོད་རེད། ཁ་ས་ཆུ་ཁ་རྒྱུན་ལ། ཁོས་ལམ་སང་གོ་གོ་ལ་ཟ་ངས་རྒྱ་གར་སྐད་དང་ཉོས་ཡིན་པ། སྒོར་མོ་20་རེད་ཤག་འདི་ལ། ཡ། ད་འདི་མ་ཟ་མ། ཨ་རེད་ཨོ། ཞིམ་པོ་རེད། ཨ་ཅག་ལེ་སེ། ཨ་ཙི། ད་གིན་སྒོ་དེར་ཁོ་སྒོ་ནང་འཛུལ་དང་ཨ་ཅག་ཨ་ཅག་ལ་སོ་ཡ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ཨ་ཅག་འདྲེ་དང་ཡུ་སུ་ཁོ་རང་གཉིས་ཕར་ཁེ་ན་ཌ་ལོག་སོང་། ཨ་ནི་ཕ་གི་ལ་བདེ་བོ་ཐང་པོ་བྱས་ནས་ཕ་གི་སླེབས་ཚར་འདུག་ཨ་ནི། འདི་ངེད་ཀྱི་བརྙན་ཐུང་ནང་ལ་ངེད་ཀྱི་ད་ལྟ་བསྟན་ཆོས་ང་ཕ་གི་གཞིས་ཆགས་ལ་ཉི་མ་མཐའ་མ་འགྲོ་བྱས། ཨ་ནི་ཨ་ཅག་འདྲེ་དང་ཅོ་བསྟན་འཛིན་ཞིག་ཁོང་ཚོ་གི་ཁ་བཏགས་བརྒྱུད་བྱེད་དོ་ཡ། ཨ་ནི་ག་པར་འགྲོ་རེད་བསམ་མེད་འཇོག་ཡ། ད་བསྟན་ཆོས་ག་པར་ཁྲིད་ཡིན་ན་བསམ་མེད་འཇོག་ཨ་ནི། ད་ང་གཉིས་ཐག་རིང་པོ་འགྲོ་མེད། བེ་ལ་ཀུ་པི་སླེབས་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཞོགས་པ་ནས་ཐོན། ཞོགས་ཀའི་ཆུ་ཚོད་9་པ་ནས། 9་པ་ཡོལ་ནས་ད་ལྟ་ཨོ་རེ་པ་ལ་ནས་འཛུལ་ན་བསྡད་ས་ཡག་རག་གི་འདུག་སྤྱི་སྤྱོད་རླངས་འཁོར་ལ། 9་པ་ནས་འཛུལ་བ་ཡིན་ན་ཤར་རྒྱག་གོ་ར་བེ་ལ་ཀུ་པི་ལ། ཨ་ནི་ཁ་ཐུག་རེད། ཨ་ནི་སྤྱི་སྤྱོད་རླངས་འཁོར་དཀྱིལ་མ་ལ་བརྗེ་པོ་རྒྱག་པ་མ་རེད། ཨ་ནི་འོ་དེ་དཔེ་ལས་སླ་པོ་དང་སྤུ་གུ་འགྲོ་དང་ལས་ཅིག་ཡོད་ན་ཡ། ཨ་ནི་ཁ་ཐུག་ཕར་འགྲོ་ཡ་ཞིག་ནི་ཡ། འོ་དེ་གི་སྤྱི་སྤྱོད་རླངས་འཁོར་ནང་འཛུལ། ཨ་ནི་ཤར་རྒྱག་བེ་ལ་ཀུ་པི་སླེབས་བཞིན་ད་ཨ་ཅེ་བཀྲ་ཤིས་འགྲམ་བསྡད་ཡོད། ཨ་ནི་ད་ག་རེ་ལབ་ན་ཁ་སང་འདི་སྔོན་ལ་ད་བསྟན་ཆོས་ཡང་ད་ལོ་2་ཟིན་ཚར་རོ་ཡ། ཨ་ནི་ལོ་2་ཟིན་ཚར་དུས་ཁོ་ཕ་གི་ད་སྔོན་འགྲོ་ལ་ད་བུ་བཅོལ་ཁང་བཏང་རིང་གོ་རོ། ཨ་ནི་ང་ཕ་གི་གཞིས་ཆགས་ལ་ང་ཚོ་གཞིས་ཆགས་ཀྱི་བུ་བཅོལ་ཁང་ལ་སྔོན་འགྲོ་འགན་འཛིན་ལ་འབྲེལ་བ་བྱས། ཨ་ནི་ད་ཁོ་ཕ་གི་བཅུག་ཡས་ད་འདི་ཚང་མ་སྐད་ཆ་བཤད། ཨ་ནི་ད་ས་གནས་བདེ་དོན་བརྒྱུད་ནས་ཨ་ནི་ཡང་སྙན་ཞུ་བརྒྱབ་བྱས་འདི་ཅིག་འགྲོ་སྟངས་བྱས་རེད་ས། འདི་གས་ཚང་མ་བྱས་ཡིན་པ། ས་གནས་བདེ་དོན་ལ་ཡང་བཅར་སྙན་ཞུ་ཕུལ་བྱས་ཡིན་རོ། འདི་གས་ཚང་མ་ཚར་སོང་ར། ཡིན་ན་ཡང་ད་ཐོབ་རྒྱག་གོ་རྒྱག་ལ་ཡང་འདི་བྱས་སི་ཁ་ས་ང་བེ་ལ་ཀུ་པི་ལ་ཡང་ལས་ཀ་ཐོན་སོང་ང་རང་། བེ་ལ་ཀུ་པི་ལ་ཐོབ་རྒྱག་གོ་རྒྱག་ལས་ཀ་ཐོན་དུས་སྐབས་སུ་ལ་ཨ་ནི་ང་ཁོ་ཚུར་ཁྲིད་ལེ་ཡིན་ར། ཨ་ནི་ཕ་གི་ལ་ཡང་བཞག་པ་ཡིན་ན་ད་ཨ་མ་ཁོང་ཚོ་ད་ཉི་མ་རྟག་པར་འགྲོ་ཕོ་བྲང་ལ་འདི་འགྲོ་གོ་རེད། ཞལ་འདོན་འགྲོ་འདོད་རེད། ཨ་ནི་གཅིག་ནས་ཡང་ད་ཁོ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་བསམ་སོང་། ཨ་མ་ཡང་སྙིང་རྗེ་ཁོ་འདི་བྱེད་ཡ་བྱེད་ལ་ཡ། ཨ་ནི་ཁོ་ཚུར་མཉམ་དུ་ཁྲིད་ལེ་ཡིན་པ། ང་ཁ་སང་ད་བེ་ལ་ཀུ་པི་ལ་ལས་ཀ་ཡོད་ལ་དུས་སྐབས་སུ་ལས་ཀ་ད་ཁ་སང་ཐོན་དུས་སྐབས་སུ་ལ་ཡ། ཨ་ནི་ཡང་ངེད་ཀྱིས་འདི་བྱས་ཡིན་པ། ད་ཁོ་ནང་ལ་བཞག་བཞག་ན་ནི་ཡོ་ཨ་ནི་ཡོང་ཡ་མ་རེད་ཤག་གང་ཡིན་ཟེར་ན་ད་ད་ལྟ་དུས་ཚོད་འདི་ལ་ཁོ་སྔོན་འགྲོ་དང་བུ་བཅོལ་ཁང་ལ་བཏང་བ་ཡིན་ན་ཨ་ནི་ཁོ་རང་གི་སྤུ་གུ་མཉམ་དུ་ལ་ད་ཁ་ལག་ཟ་སྟངས་རེད་ཡ། བཙོག་པ་བཏང་ཡ་གཅིན་པ་བཏང་ཡ་ད་ཅིག་དུས་ཚོད་དུས་ཚོད་ལ་ཁོ་རང་སྒྲིག་འཛུགས་རོ་ཅིག་ཆགས་ནས་ཡང་ཏག་ཏག་རོ་ཆགས་འགྲོ་གི་འདུག་ཡ། ནང་ལ་བཞག་བཞག་ཡོད་ན་ཡང་དུས་ཚོད་གལ་ཤིང་མ་རོ་ཡ། ད་ང་ཚོ་མཉམ་དུ་བསྡད་བསྡད་ན། ཨ་ནི་འདི་ང་ཕ་གི་ལ་བེ་ལ་ཀུ་པི་བསྡད་ཞོར་དེ་ལ་ཨ་ནི་ཕ་གི་གོ་ལ་ཐ་ལ་ལ་ད་འདི་དོ་སྔོན་འགྲོ་དོ། ཨ་ནི་ཕ་གི་ལ་འབྲེལ་བ་བྱེད། སྔོན་འགྲོ་རྒན་ལགས་ལ་ཕར་འབྲེལ་བ་བྱེད། ཨ་ནི་ཁོ་བཅུག་ཡས་ང་ཕ་གི་ལ་ལས་ཀ་བསྡད་ཤུལ་རིང་ལ་ཕ་གི་ལ་ཨ་ནི་བཅུག་ཡས་ད་དེ་འདྲས་ཀྱི་ཕར་ཚུར་ཚང་མ་བཀའ་འདྲི་ཞུས་ཡིན་པ། ཨ་ནི་དེ་གས་ཚང་མ་འགྲིག་སོང་ར། ཨ་ནི་ང་ཡག་པོ་བྱུང་སོང་། ང་ཁོ་ཚོ་ཁྲིད་ལེ་ཡིན་པ། ཨ་ནི་ད་ཕྱི་ཟླ་4པའི་གི་ཚེས་1ནས་ཨ་ནི་ཁོ་བཏང་ཤོག་ལབ་སོང་ར། ཕྱི་ཟླ་4པའི་ཚེས་1ནས་ཨ་ནི་ཁོ་བཏང་ཡ་ཡིན། ད་ད་རིང་དེ་བྱས་གཟའ་མིག་དམར་འཁེལ་འདུག་གཟའ་མིག་དམར་ལ་ཁོ་ད་ཁ་སང་འདི་དངོས་བྱས་ན་ང་ཚོ་གཞིས་ཆགས་ཡིན་ན་ད་སྒྲིག་ཆས་འདི་ཞུ་ར། ང་སྒྲིག་ཆས་བཙེམ་ཚང་མ་ཚར་ཡིན་པ་ཡ། སྒྲིག་ཆས་བཙེམ་བྱས་གྲ་སྒྲིག་བྱས་ནས་བཞག་ཡོད། ཡིན་ནའི་ད་སྒྲིག་ཆས་གཡོག་མ་རེད་ལབ་ས། དེ་ལ་ཡིན་ན་ང་སྒྲིག་ཆས་མ་ཡིན་གཞིས་ཆགས་རང་བཞག་བཞག་ཡོད། དེ་ལ་ཡིན་ན་ད་སོ་སོ་ནམ་རྒྱུན་གྱི་དུག་ལོག་འདི་ཚོ་གཡོག་ཨ་ནི་འོ་དེ་འགྲོ་ཡ་རེད་ལབ་ཟེར་ཡ། ཨ་ནི་གཅིག་ནས་ཨ་བཀྲ་ཤིས་ནང་བསྡད་ས་ད་ཐག་ཉེ་བོ་འདུག་ཡ། ཕ་སྤུ་གུ་ལེན་ད་འདི་བྱས་ནས་ཡ། ཐག་ཉེ་བོ་རུ་བྱས་བྱས་ནས་ད་ཕ་གི་ལ་བཅུག་ཡས་ད་ཚང་མ་ཚར་སོང་། ཨ་ནི་ཁོ་ཕྱི་ཟླ་4པའི་ཚེས་1གཟའ་མིག་དམར་ལ་ཨ་ནི་ཁོ་ད་སྔོན་འགྲོ་བུ་བཅོལ་ཁང་ཐེངས་མ་དང་པོ་འགྲོ་ཡ་རེད། ད་ང་རང་དེ་བསྡད་ཤུལ་རིང་ལ་ཨ་ནི་བུ་ཁོ་རང་ཡང་ཕ་གི་ག་སོ་རེད། སྔོན་འགྲོ་བུ་བཅོལ་ཁང་འགྲོ་བ་ཡིན་ན་རོ། ཨ་ནི་ཕ་གི་ལ་ད་ཤེས་དགོས་ད་ཅིག་ཚང་མ་ཤེས་འགྲོ་གི་རོ། ཨ་ནི་ང་རང་ཡང་དེ་འདྲ་སྒྲུབ་བྱས་ནས་ཨ་ནི་དཔེ་ཡག་པོ་བྱུང་སོང་། འོ་དེ་བཞིན་ཚུར་བེ་ལ་ཀུ་པི་སླེབས་ཡིན། ཁ་སང་ནས་ག་པར་འགྲོ་རེད་བསམ་མེད་བྱུང་། ཨ་ནི་ད་ད་རིང་གཟའ་ཉི་མ་རེད། ཨ་ནི་ཨ་བཀྲ་ཤིས་དང་མཆོག་འཛིན་ཁོ་ཚོ་སློབ་གྲྭ་གུང་སེང་རོ། ཨ་འདི་ད་གུང་སེང་ཨ་ནི་ཕྱི་ལོགས་ལ་ཆུ་རྒྱག་འགྲོ་ཡས་ཁོ་ཚོ་འཆར་གཞི་བཏིང་འདུག་ཨ་བཀྲ་ཤིས་ཁོ་ཚོ་གྲོགས་མོ་དང་ཁོ་ཚོ་མཉམ་དུ་ཕྱིན། ད་ད་རིང་ང་ཚོ་ཆུ་རྒྱག་སླེབས་བསྡད་ཡོད། ང་ད་ཆུ་རྒྱག་མེད། ཨ་ནི་མཆོག་འཛིན་ཁོ་ཚོ་ཆུ་རྒྱག་འགྲོ་སོང་། ཨ་ནི་ཨ་བཀྲ་ཤིས་ཁོ་ཚོ་ཕ་གི་ལྷོད་ལྷོད་བསྡད་ཤག་ཨ་ནི་བསྟན་ཆོས་ཨ་འདི་ལྟ་རོགས་བྱེད་ལབ་ཡིན་པ། ང་དེ་བརྙན་ཐུང་བཟོ་བ་འགྲོ་ཡས་ཡིན་ནས། གང་ཡིན་ཟེར་ན་ཁ་སང་བེ་ལ་ཀུ་པི་ལ་སླེབས་དུས་སྐབས་སུ་ལ་ཆུ་ཚོད་2དང་ཕྱེད་ཀ་3པ་མ་ཟིན་ཙམ་ཅིག་སླེབས་སོང་ཡ། ཨ་ནི་ཚད་པ་ཡོད་ཚ་བོ་བྱས་ལམ་སང་ཁོ་རང་བརྙན་ཐུང་བཟོས་དང་འདི་བྱས་ནས་ཡོང་མ་སོང་། ཨ་ནི་འདི་སང་ཉིན་དེ་ལ་ནི་ར་བྲེལ་བ་འཚུབ་འཚུབ་ཤག་ཁོ་མཉམ་དུ་ཨ་བཀྲ་ཤིས་ཁོང་ཚོ་སློབ་གྲྭ་འགྲོ་ར། ང་ཁོ་མཉམ་དུ་བསྡད་དེ་ར། ཨ་ནི་ད་ཁོ་ད་ང་བརྙན་ཐུང་བཟོས་བཅུག་གི་རུ་མི་འདུག་ར། གཅིག་ནས་བརྙན་ཐུང་བཟོས་ས་ས་ཆ་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་རག་མ་སོང་ཡ། འདི་ད་ད་རིང་དེ་ལ་ཏག་ཏག་རེད་ཤག་ས་ཆ་དེ་གུ་ཡངས་པོ་འདྲ་བོ་བྱས་གཙང་མ་འདྲ་བོ་བྱས། ཨ་ནི་མཆོག་འཛིན་ཁོང་ཚོ་ནི་ཆུ་རྒྱག་བསྡད་ཡོད་ར། ཨ་ནི་ཨ་བཀྲ་ཤིས་ཏོག་ཙམ་བསྟན་ཆོས་ལྟ་རོགས་བྱེད་ལབ་ཡིན་པ། ཨ་ནི་ང་དེ་བརྙན་ཐུང་བཟོ་བ་ལེན་ཡིན། ས་ཆ་དཔེ་སྐྱིད་པོ་འདུག་དེ་ལ་ཡ། ཨ་ནི་རྒྱབ་ལོགས་དེ་ལ་དེ་མེ་སྤར་འདུག་ཡ། མེ་སྤར་ནས་འོ་དེ་གི་དུ་བ་དེ་ར་དེ་ཀྱི་མ་ཀྱི་མ་དེ་སིས་ལི་དེ་ང་བརྙན་ཐུང་ཡང་དཀའ་བ་ཁེལ་ས། འོ་དེ་ཡ། གཞན་པ་ད་དཔེ་ས་ཆ་སྐྱིད་པོ་འདུག་ཕ་གི་ལ་སུ་མིང་པུལ་ཆུ་རྒྱག་ས་སྐྱིད་པོ། སུ་མིང་པུལ་ཆུ་རྒྱག་ས་དེ་འདིར་ཤག་ད་གོ་ལ་ཐ་ལ་ནས་མར་བྱས། ཕོ་རོང་ཀེམ་ནས་ཡར་བྱས་ནས་ཨ་ནི་ཟླ་ཉིན་ལོ་ལ་སླེབས་ཡིན། ང་ཆུ་རྒྱག་ག་དེ་ལ་ཡ། ང་ད་རྒྱག་མེད་ཡིན་ན་ཡ། ཆུ་རྒྱག་ས་དེ་རང་ཚོ་ལས་ས་ཆ་དཔེ་སྐྱིད་པོ་འདུག་ཆུ་རྒྱག་མཁན་ཆུ་རྒྱག་ཨ་ནི་ཡ་ཁ་ལག་ཟ་རྩེད་མོ་རྩེ་བསྡད་མཁན་སྒོར་གཞས་འཁྲབ་བསྡད་མཁན་ནས་ས་ཆ་དེ་བཞིན་ཆེན་པོ་འདུག་ད་རིང་མི་མང་པོ་དཔེ་སླེབས་ཤག་ར། དེ་བརྙན་ཐུང་འདི་ངས་ཁ་སང་ཅིག་བཟོས་ཡིན་པ། ད་རིང་ང་ད་དམིགས་སུ་བཀར་བྱས་བེ་ལ་ཀུ་པི་ལ་ད་སླེབས་དགོས་རོ་ཇ། འོ་འདིའི་སྒང་ལ་ནི་ང་ཁ་སང་ནི་བརྙན་ཐུང་བཟོ་ཡ་རག་མ་ས། འོ་འདི་ད་དེ་ལ་བརྙན་ཐུང་ཡག་པོ་བཟོ་ཡ་རག་སོང་། སྐད་ཆ་ཡག་པོ་བཤད་ཡ་རག་སོང་། ད་ག་རང་ཡིན་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།